ལྷན་རྒྱས་སྐུ་ཁམས་བཟང་། དམིགས་བསལ་གྱི་ད་རེས་སན་ཧྥ་རན་སིས་ཀོ་ནང་ལ་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་ལྟ་ང་ནིའུ་ཡོག་ནས་གནམ་ཐང་ནས་ཕར་ཐོན་ཡོང་གི་ཡོད། དེ་ནི་སང་ཉིན་སྤྱི་ཟླ་དང་པོའི་ཚེས་17་རེས་གཟའ་སྤེན་པའི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2་པ་ནས་4་པའི་བར་ལ་ཡ་ང་རང་ཚོ་སན་ཧྥ་རན་སིས་ཀོ་གི་ཚོགས་ཁང་ནང་ལོགས་ལ་ཡ་སྤྱི་ཁང་གི་ཚོགས་ཁང་ནང་ལོགས་ལ་ཡ་མི་མང་ཚོ་དང་མཇལ་འཕྲད་ཞུ་ཡག་གི་ལས་རིམ་ཅིག་བང་བསྒྲིགས་བཞག་ཡོད། སོང་ཙང་སན་ཧྥ་རན་སིས་ཀོ་ནང་ལ་བཞུགས་མཁན་གྱི་སྤུན་ཟླ་ཚང་མ་སང་ཉིན་ཆུ་ཚོད་2་པ་ལ་ཡ་སྤྱི་ཁང་ལ་ཡིན་གཅིག་མཉམ་ཞུགས་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཨ་ནི་སང་ཉིན་ཕ་གིའི་ལོ་གསར་གྱི་ཁྲོམ་ར་ཡོད་ས་རེད། དེ་ནི་ཁྲོམ་ར་ལ་ཕེབས་ཞོར་ལ་ཡ་ཡི་གེ་ང་ལ་མཉམ་ཞུགས་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ད་ག་ནང་བཞིན་སྤྱི་ཟླ་དང་པོའི་ཚེས་18་སང་གནངས་ཉིན་ཀ་རེད་བ། རེས་གཟའ་ཉི་མའི་དགོང་དག་ཆུ་ཚོད་4་པ་ནས་6་པའི་བར་ལ་ཡ་ནིའུ་ཡོག་ལ་བཞུགས་མཁན་ཚོ་ལ་ཡ་ད་ལྟ་ནིའུ་ཡོག་གི་ཡར་ཀླུང་གི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་ལས་རིམ་བང་བསྒྲིགས་བཞག་ཡོད། སོང་ཙང་ནིའུ་ཡོག་ལ་བཞུགས་མཁན་ཚོ་གཟའ་ཉི་མའི་སྤྱི་ཟླ་དང་པོའི་ཚེས་18་དགོང་དག་ཆུ་ཚོད་4་པ་ནས་6་པའི་བར་ལ་ཡ་མཉམ་ཞུགས་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཨ་ནི་ཡར་ཀླུང་ལ་ཡ་ཕེབས་ཡ་དེ་སྟབས་བདེ་བོ་ཞེ་དྲག་ཡོད་རེད། ད་ལྟ་ཇེག་སོན་ནས་ཕེབས་པ་ཡིན་ན་མོ་ཊའི་ནང་ལོགས་ལ་ཕེབས་པ་ཡིན་ན་སྐར་མ་14་ཙམ་ལས་འགོར་གི་མ་རེད། ད་ག་ནང་བཞིན་སབ་ཝེ་བྱས་བྱས་ཕེབས་པ་ཡིན་ན་ཊེན་7་ཊེན་ལེན་ཡིན་ན་ཨ་ནི་ལམ་ཁ་33་ཡོད་པ་སི་ཊི་རིཊ་དེ་33་སི་ཊི་རིཊ་ལ་མར་བབས། སི་ཊེ་ཤན་ལ་མར་བབས་པ་ཡིན་ན་ལ་གོ་ཌི་ཡ་ཕྱོགས་དེ་ཕར་གོམ་པ་བརྒྱབ་ད། དེ་ནས་ད་ལྟ་BP་གི་གེ་སི་སི་ཊེ་ཤན་ཅིག་མཐོང་གི་རེད་བ། BP་གེ་སི་སི་ཊེ་ཤན་དེ་ནས་ལག་པ་གཡོན་ཕྱོགས་ལ་ལེཕ་ཕྱོགས་ལ་ཕར་གཅུས་གནང་ད་རེད་བ། གཅུས་རྗེས་ད་ལྟ་32nd་སི་ཊི་རིཊ་ནས་ཕར་ཕེབས་པ་ཡིན་ན་ཨ་ནི་བྷི་ལོག་གཅིག་བརྒལ་བ་ད་ག་རང་ལ་ཡ་ཡར་ཀླུང་ཡོད་རེད། འགྲོ་སྐྱོད་བདེ་བོ་ཞེ་དྲག་རེད། སྐར་མ་14་ལྷག་འགོར་གི་མ་རེད། ཨ་ནི་མོ་ཊ་བཏང་བྱས་ཕེབས་མཁན་ཡིན་པས་ན་ཡི་གེ་ལ་ཡ་ད་ལྟ་སི་ཊི་རིཊ་པར་ཀིང་ལབ་ཀྱི་རེད་བ། ལམ་ཁ་ཟུར་ལ་མོ་ཊ་བཞག་ས་ལྷོད་ལྷོད་ཞེ་དྲག་ཡོད་རེད། མོ་ཊ་50་60་70་ག་ཚོད་ཡིན་ནའི་ལྷོད་ལྷོད་བྱས་ཤོང་གི་རེད། གཟའ་ཉི་མ་སོང་ཙང་རེད་བ། སོང་ཙང་ནིའུ་ཡོག་ལ་བཞུགས་མཁན་དང་སན་ཧྥ་རན་སིས་ཀོ་ལ་བཞུགས་མཁན་མི་མང་རྣམ་པ། ད་ལྟའི་ཡོང་རྒྱུའི་གཟའ་སྤེན་པ་དང་ཉི་མ་ལ་ཡིན་གཅིག་མཉམ་ཞུགས་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་གང་མང་མང་མཇལ་བའི་རེ་བ་ཡོད།